ང་དེ་གི་རང་ང་མི་སྐད་ཆ་བྱུང་ད། ཕལ་ཆེར་དབྱིན་ཇི་ཡིན་འདྲ། དབྱིན་ཇི་ཅིག་གི་མི་ཁྱིམ་ཚང་མེད་མཁན་གྱི་མི་ཚོ་མི་ད་འཛམ་བུ་གླིང་འདི་སྒང་ལ་ཞེ་པོ་ཅིག་མང་པོ་ཡོད་རེད། དེ་ཚོ་རོགས་བྱེད་ཀྱི་ཡོད་ས། ཞེ་དྲག་ཡག་པོ་རེད་བྱས་ཡིན། ཞེ་དྲག་ཡག་པོ་རེད། ཨ་ནི་ང་ཅིག་བསམ་ཚུལ་ག་རེ་ཡོད་ས། ཨ་ནི་ཁྱེད་རང་གི་ལས་ཀ་བྱས་པ་ཞེ་དྲག་ཡག་པོ་རེད། ད་འདི་རིམ་པ་གཉིས་བསམ་བཏང་ཡོད་རེད། ཁྱིམ་ཚང་རིམ་པ་དང་པོ་དེ་ཁྱིམ་ཚང་ཆུང་ཆུང་ཞིག་སྒང་ནས་བསམ་བློ་གཏོང་གི་ཡོད། ད་དེ་འདི་ཁྱིམ་ཚང་བྲལ་བསྡད་པ། ཧོམ་ལེས། ནང་ཁྱིམ་མེད་བསྡད་པ་ད་དེ་ཆགས་བསྡད་ཀྱི་ཡོད་རེད། དངོས་གནས་སེམས་སྐྱོ་པོ་རེད། ཅིག་བློ་གཏད་ས་རུ་ཅིག་དང་བློ་ཆགས་ས་རུ་ཅིག་མེད་པ་ཆགས་བྱས་དེ་འདྲ་ཡིན་དུས་སེམས་སྐྱོ་པོ་ཞིག་རེད། ངའི་ངོས་ནས་ཆ་བཞག་ནས་གདུང་སེམས་མཉམ་སྐྱེད་ཡོད། ད་ཡིན་ནའི་ཕྱོགས་ཆེ་ས་ཞིག་ནས་འདུག་བསམ་བཏང་ན། ང་ཚོ་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་སྔར་དང་མི་འདྲ་གི་འཛམ་གླིང་ས་ཆ་གཅིག་ལ་ཡ་མིའི་དཀའ་ངལ་ཅིག་འཕྲད་སོང་ན། ཅིག་འཛམ་གླིང་གང་ས་ག་ནས་ཅིག་དེ་གདུང་སེམས་མཉམ་སྐྱེད་བྱེད་བསྡད་མཁན་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དགའ་རབ་ཤུགས་ཆེན་པོ་འདུག་བ། སྔ་མོའི་རྩིས་བྱས་ན་ཤ་ཤུགས་ཆེ་རུ་ཕྱིན་པ་རེད། འཛམ་གླིང་ས་ཆ་གཅིག་ལ་ཡ་ཁ་ཉིན་གོད་ཁ་རུ་ཅིག་བྱུང་བ་ཡིན་ན། འཛམ་གླིང་གཞན་དག་ནས་དེའི་དོ་སྣང་བྱས། ཅིག་དེའི་ཤ་ཚ་བྱས། གདུང་སེམས་མཉམ་སྐྱེད་བྱེད་བསྡད་ཅིག་དེ་རིང་ཁ་སང་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་དེ་རིང་ཁ་སང་ཁྱིམ་ཚང་ཆེན་པོ་ཅིག་ཡོད་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་ཡོད་རེད། ང་འདི་གྱིས་དེ་མི་ཡི་ཁྱིམ་ཚང་གཅིག་རེད་ད། བྱས་ཙང་ཁྱེད་རང་ཚོ་ཁྱིམ་ཆུང་ཆུང་བྲལ་བསྡད་ཡོད་རེད་དེ། ཡིན་ནའི་ཁྱིམ་ཆེན་པོ་ཞིག་ནང་བསྡད་ཡོད་རེད། ཅིག་བློ་ལ་ཞུམ་པ་སྐྱེ་ཡག་ད། ད་དཔེ་ང་སྐྱབས་མེད་མགོན་མེད་ཡིན་བསམ་པའི་བསམ་བློ་བཏང་རྒྱུ་ཡོད་མ་རེད། བསམ་བློ་འཁོར་རྒྱུ་ཡོད་མ་རེད། དེ་འདྲ་ལབ་ཡིན། རེད་རེད་པ་ད།